བླ་མ་བཀྲ་ཤིས་བདེ་ལེགས། བླ་མ་ད་དེ་རིང་དེ་ཟབ་ཏིག་སྒྲོལ་ཆོག་གི་སྒྲོལ་ཆོག་གི་དེ་ནི་ག་རེ་ཟེར་དགོས་རེད། ཕྱག་རྒྱ་དང་ག་རེ་ག་རེ་གནང་དགོས་རེད་གསུངས་པ་ནང་བཞིན་གྱི་དེ་ངས་སྟབས་བདེ་ཅིག་ཕར་ཞུ་ཆོག་པ་བྱས། དེ་ནས་ཟབ་ཏིག་སྒྲོལ་ཆོག་ནང་ལ་མར་ཕེབས་འོང་དུས་སྐབས་སུ་ལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར་ཟེར། དེ་ནས་ཡང་ལྷ་མདུན་གྱི་ནམ་མཁའ་ལ་ཡང་གསལ་འོང་དུས་ཡང་དེའི་ཕྱག་འཚལ་དེ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར་ཟེར་སྐོར་ཅིག་བྱས། ད་ག་རང་རེད་ལ། དེ་ནས་དྲིལ་བུ་རྡོ་རྗེ་མར་བཞག་ནས་སྐྱབས་འགྲོ་མར་འདོན་དགོས་རེད་པ་ལ། དེ་ནས་ཚོགས་བསགས་ཕར་འདོན་དགོས་རེད་པ། ཨ་ནི་ཚོགས་བསགས་ཕར་ཚར་བ་དང་དེ་ནས་མཆོད་པ་བྱིན་རླབས་རེད་ད། མཆོད་པ་བྱིན་རླབས་བྱེད་དུས་སྐབས་སུ་ལ་དེ་ནས་ཡང་སླར་ཡང་། ཕྱོགས་བཅུ་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་ཕེབས་ཏེ། ད་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་མདུན་གྱི་ནམ་མཁར་ཕེབས་ཏེ་ཟེར་ཡང་གཅིག་པ་གཅིག་རྐྱང་རེད། ཡང་ཕྱོགས་བཅུ་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་ཕེབས་ཏེ་ས་མ་ཙ་ཟེར་ནས། འོ་དེ་རེད། དེ་ཆེན་པོ་དེ་ཡོད་མ་རེད། དེ་ཨརྒྷཾ་པཱདྱཾ་དེ་ཚོ་ནི་ཁྱེར་འགྲོ་གི་རེད་ལ། འོ་དེ་ནང་ལོགས་ལ་འདི་འདུག་ལ། ཕྱོགས་བཅུ་དུས་བཞིའི་སྔོན་ལ་ཡ། ཨོཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནོདྱ་ཤབྡ་ཨཱཿཧཱུྃ་ལ་སེང་གེ་སྤྲོ་དགོས་རེད་པ། དེ་ནས་ཨོཾ་བཛྲ་སམྦ་ར་ཎ་ཁཾ་ལ་དེ་ཡང་འདི་ཅིག་འདྲ་རེད། ཨོཾ་བཛྲ་སམྦ་ར་ཎ་ཁཾ་ཟེར་ནས་སེ་གོལ་ཅིག་བྱས། དེ་ནས་ཕྱོགས་བཅུ་དུས་བཞི་དེ་གཅིག་པ་གཅིག་རྐྱང་བྱེད་དོ། དེ་ནས་ཡར་འགྲོ་ནས་དེ་ནས། མ་ལུས་སེམས་ཅན་ཀུན་གྱི་མགོན་བྱེད་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་བཅོམ་ལྡན་འཁོར་བཅས་ནས། དེ་ནས་གཤེགས་སུ་གསོལ་ཟེར། དེ་ནས་སྒྲོལ་ཆོག་ཚར་གསུམ་འདོན་གྱི་ཡོད་ན་ནི། ཚར་དང་པོ་དེ་ལ་སེམས་བསྐྱེད་བྲིས། གཉིས་པ་གསུམ་པ་ལ་སེམས་བསྐྱེད་མེད་ན་འགྲིག་གི་རེད། ཚར་གཅིག་འདོན་གྱི་ཡོད་ན་གཤེགས་སུ་གསོལ་ལ་དེ་སེམས་བསྐྱེད་ཞིག་བྲིས། སེམས་བསྐྱེད་མར་བཞག་ཚར་དེར་དེ་ནས། པདྨ་ཀ་མ་ལ་ཡེ་ཏམ་ཟེར་ནས་འདི་བཞག་ན་འགྲིག་རེད། ཟེར་ཟེར་བ་དེ་ནི་ཡན་ལག་བདུན་པ་བྱས། ཡན་ལག་བདུན་པ་ཆ་ཚང་མ་འདི་སྒྲུབ་པ་འདུག་སྐབས་སུ་ལ། ཨ་ནི་མཎྜལ་བྱས། མཎྜལ་བྱས་ཚར་བའི་རྗེས་ལ་དེ་ནི་སྤྱན་འདྲེན་བྱས། སྤྱན་འདྲེན་དེ་གཅིག་པ་གཅིག་རྐྱང་རེད་ཡང་། གཏམ་སྐྱེ་མེད་འོད་གསལ་ཆོས་སྐུའི་དབང་དུ་གི་ར་ཚུར་ཤོག་ཨཱརྱ་ཏཱ་རེ་ཛཿ་ལ་སེམས་བསྐྱེད་སྤྲོ་གི་ར། བདག་དང་འགྲོ་ལ་ཐུགས་བརྩེ་ཅན། ཉིད་ཀྱི་རྫུ་འཕྲུལ་ཐུབ་པས་ཇི་སྲིད་མཆོད་པ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། པདྨ་ཀ་མ་ལ་ཡེ་ཏམ་ཟེར་ནས་ཡང་དེ་འདྲའི་བྱས་ནས་འགྲིག་རེད་ར། པདྨ་ཀ་མ་ལ་ཡེ་ཏམ་དེ་བཞུགས་གསོལ་གྱི་ཕྱག་རྒྱ་འདྲ་བོ་རེད། དེ་ནས་མར་འདྲེ་མར་ཕེབས་འོང་དུས་སྐབས་སུ་ལ་དེ་ནས་མར་ཕེབས་འོང་དུས། དེ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ནས་མར་འདྲེ་འགྲོ་འོང་དུས། མར་སླེབས་འོང་དུས། ཨ་ཡ། ད་ཁྱེད་རིགས་ཀྱིས་དྲི་བ་དེ་སླེབས་སོང་། ཨོཾ་བཛྲ་ཨརྨེ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ལ་དེ། དམིགས་བསལ་ཕྱག་རྒྱ་མེད་ན་འགྲིག་གི་རེད། ཨོཾ་སམྦྷ་ཝ་ཤུདྡྷེ་མེད་ན་འགྲིག་གི་རེད། སྟོང་པའི་ངང་ལས་ཨོཾ་ཡིག་ལས། རིན་ཆེན་སྣོད་མཆོག་ཡངས་པའི་ནང་། འབྲུ་གསུམ་ལས་བྱུང་གཏོར་མ་ནི། ཟག་མེད་ཡེ་ཤེས་བདུད་རྩིར་གྱུར་ལ་དེ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿ། ཨོཾ་ཨཱཿཧཱུྃ་ཅེས་ར་དེ་ནི། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཨི་དམ་བ་ལནྟ་ཁ་ཀཱ་ཡ། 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 ཅེས་པད་སྐོར་བྱས། མཛོད་ཕྱག་བྱས། སེ་གོལ་བྱས་ན་འགྲིག་གི་ད། དེ་ནས་ཡང་འདི་པད་སྐོར་བྱས། མཛོད་ཕྱག་བྱས། ཨ་ནི་པད་ཕུབ་བྱས། ཨ་ནི་སེ་གོལ་བྱས་ན་འགྲིག་རེད། ཨོཾ་ཨ་ཀ་རོ་མོ་ཁཾ་སརྦ་དྷརྨ་ནཾ་ཨ་ཏི་ནི་ཏེ་ན་ཏ་ཏ་ཨོཾ་ཧཱུྃ་ཕཊ་སྭཱ་ཧཱ། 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 དེ་གཅིག་པུ་འགྲོ་རེད། དེ་ནས་མར་འགྲོ་ནས། སྣང་བ་མཐའ་ཡས་པདྨའི་རིགས་ཇི་ལྟར་འོང་ནས་ལ་ཞིག་ཐོག་ད་དེ། ཕྱག་རྒྱ་ཅིག་ཡོད་རེད་དེ། ག་རེ་རེད་ལབ་ན། ཨོཾ་སྣང་བ་མཐའ་ཡས་པདྨའི་རིགས། ཇི་ལྟའི་དབང་ཕྱུག་ཞབས་ལས་བྱུང་། སངས་རྒྱས་ཀུན་གྱི་ཕྲིན་ལས་དང་། འཕགས་མ་སྒྲོལ་མ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་གུས་ངེས་དགྲ་ཉིད་ཀྱིས། ལུས་འདུད་པ་ཡིས་ནམ་མཁའི་མཐའ། མཆོག་ཏུ་དད་པས་བསྟོད་པར་བགྱི། དེ་བསྟོད་པ་གི་ཕྱག་རྒྱ་འདྲ་བོ་རེད། དེ་ནས་མར་ཕེབས་ཡོང་དུས་སྐབས་སུ་དེ་ནི། ད་ག་རང་རེད་ཤག་ལ། ངས་ཕྱག་རྒྱ་མདོར་བསྡུས་ཙམ་གྱི་ཕར་ཞུས་བཞག་ཡོད། དེ་ཕྱི་པོ་ཆགས་སོང་། དེ་ལ་ཡང་དགོངས་དག་ཞུ་གི་ཡིན། ཕན་ཐོགས་ཡོད་པའི་རེ་བ་ཡོད་ལ། བཀྲ་ཤིས་བདེ་ལེགས།